ལགས་སོ། ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་དེ་ད་ང་ཚོ་ཀོམ་པི་ལེག་སི་གསར་པ་དེ་ལ་འགྲོ་ཡ་ཡོད་རེད་བ། རྫོགས་ཆེན་འགྲམ་དེ། ད་རིང་གྲོང་སྡེ་ཌི་གི་ཨ་ནི་ཚོང་ཁང་དེ་གི་བརྙན་ཐུང་ཏོག་ཙམ་ཞིག་བྱས། དེ་ག་ནང་བཞིན་ཨ་ནི་ཌི་ཨར་གི་ཀེ་ཧྥེ་གི་ཨ་ནི་བརྙན་ཐུང་ཏོག་ཙམ་ཞིག་ངས་རྣམ་པ་ལྷན་རྒྱས་ལ་སྟོན་དགོས་ལབ་ནས་ཞུ་ཡ་ཡིན། བརྙན་ཐུང་མུ་མཐུད་ནས་ཡོད། རྣམ་པ་ལྷན་རྒྱས་ཚོ་ལམ་སང་ལའིཀ་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་དང་པོ་གཟིགས་མཁན་ཡོད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཤེར་གང་མང་མང་བྱེད་རོགས་བྱེད། ལགས་སོ། ཡ། ད་དེ་ཡང་ཚོང་ཁང་གྲོང་སྡེ་ཌི་གི་བསྟན་རྒྱལ་མཚན་ཚོང་ཁང་རེད་དེ། ཁ་ཏ་ཡོད་ད་ཧེ། ཁ་རེད་རེད། सर, एक बार ऐसे कर, टर्न करो। हाँ, कर दो, दो। अच्छा, तो यूट्यूब ནང་ལ་ཐུག་ད་ཡུ་ཊུབ་ལྟ་ཡིན། ཡ། ད་ལོ་གསར་སླེབས་འགྲོ་ཡོད་རེད། རྣམ་པ་ལྷན་རྒྱས་ཚོ་ཨ་ནི་ཤོ་པིང་བྱེད་དགོས་ན་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། 26 January, Republic Day, today is. ཨ་ལེ་ཡ་སང་ཉིན་སང་ཉིན། ཨོ་ད་དེ་རིང་ལ་ཆུ་ས་ཅི། སྒྲོལ་མ་ལྷ་མོ་སྡེབ་ཚོང་རྒྱག་ཡ་རེད། ཨ་མ་གི། སྨྱོན་པ་རེད་ལེ། ཞྭ་མོ་གི་ལས་གཞི་རེད། ཁ་ཆེ། ཁ་ཆེ། ད་དེ་ཧ་གོ་མ་རེད་ད་དེ། ཌི་ཛའིན། ཨ་ལེ། དེ་ཤ་དེ་པ་ར་དང་ཤ། འདི་ཨའི་ཌི་ཡ། ཨོ་ཁེ། ལ་ས། ཞྭ་མོ་ནང་འཛུལ་མང་གི་ན་ལ། ཨོ་ལེ་ལེ་ག་ད་ཆ་ཆ། མི་འདུག་མི་འདུག་ད་ན་འདི་ཤེས་ལོ། ད་སྒྲོལ་མ་ལྷ་མོ་ཡ་ཡི་སི་རི་སི་པར་རྒྱག་པར་ད་ཚིག་པར་པར་རྒྱག་པར། ཟིན། འདི་ལ། ཉི་མ་རྟག་པར་ཅིག་འགྲོ་གི་རེད། ཡིན་ན་ཡང་ཚོད་དུ་གསལ་བོ་འགྲོ་གི་རེད། འདི་མ་ལ་རིང་། ད་སྒོར་འགྲོ་འདི་དང་འདི། འདུག་འདུག་ཡག་པོ་འདུག་ཡག་པོ་འདུག་འདི། ཡིན་ཀྱང་གསལ་འགྲོ་ཏིང་ཞིག་ལ་ཁ། མོ་བལ་ག་རེ། འདི་བོད་པ་ཡོད་འདི། ཨོཾ་མ་ཎི་པདྨེ་ཧཱུྃ་ཀོ་ཏི་ལུང་ག་རེ་ཞིག་Okay, like this. Yeah, yeah. Yeah, yeah. हाँ, ये राइट साइड में आना है। हाँ, ऐसे आना है। ཡ་ད་ཌིཡར་ཀེ་ཕི་ལེ་ད། འདི་ག་རེ་ང་ཡ། Thank you, sir. 700 is totally unique. One day 700. ཌིཡར་ཀེ་ཕི་ནང་ལོགས་རེད་ད་ཨོ་དེ་ཤི་ཨོ་ལ་ཤི་མི་རེ་མང་པོ། इसमें ये watermelon juice और फ्रेश वाला बना देना। फ्रेश वाला प्लेट बना। 700 है। Otherwise, please. ཨོ། ད་ཕུལ་ར་ཤི་ཤ། མི་ཡང་མང་པོ་འདུག་ད་རེས། ད་རེས་འདི་རོ། རི་པབ་ལིག་ཌེ་ཆགས་བསྡད་ཀྱི་འདུག 26 ཇན་ཝ་རི་རོ། རི་པབ་ལིག་ཌེ། དེ་ཡང་ད་རེས་མི་ཡང་མང་པོ་སླེབས་ཤག་དེ་ཀེ་ཧྥེ་ལ། ཟེར་རོ། ཀི་ཅིན། ཚང་མ་བི་ཟི་རེད་ཤག་ཕུལ་བི་ཟི་རེད། པི་ཛ། པི་ཛ་བྱས་བར་གར་གསུམ། ཕ་རའི་གཅིག་ཨ་ཡ། कौन सा नजरीन? यही वो केस हाँ। ये कौन सा है? क्या क्या किस है? ये इसका है, ये। ये शू वो किया था। ये चीज़ें ठीक हास्ता वो किया था। ཡ་ཡ། ཡ་ད་འདི་ད་རིང་འདི་ཌི་ཡར་ཀེ་ཧྥེ་ནས་ནི་དེ་ངའི་ཕྲུ་གུ་ལ་ནི་བར་གར་ཉོས་པ། ད་ཕྲུ་གུ་འདི་ཚོ་ནི་བར་གར་ཟ་ནི་ཏེ་ཊེསི་ཏེ། ཝའོ། ཅོ་ཅོ། ཅོ་ཅོ། ཅོ་ཅོ་ཡ་སྟོན་ད། ཨ་ལ་སྟོན། ཡ་མེ་ཏོག་ཨ་ཅེ་མེ་ཏོག་ཨ་ཅེ། ཨ་ཅག་ཅིག་ད་ལྟ་ཁ་རྒྱན་བྱས་པ། ཨ་ཅག་ད་ལྟ་ཡིན་ཅེ་སློབ་གྲྭ་ནས་སླེབས་མི་འདུག་ཨོ་ཉམས་པ་རེད། ད་ཅིག་ཊེསི་ད་བུ་ཆུང་། ཊེསི་ད་ཞིམ་ན་རེད་ད། ཡ་ཁོ་ཚོ་ད་རིང་ངོ་ན། ད་རིང་ངོ་། འདི་ཧོ་ཌོག་འདི་ཞིམ་ས་ཞིམ་ན་རེད། ད་འདི་མ་སྟོན་མ་རེད། ཊོ་མ་ཊོ་སྟོན་མ་རེད་བུ་ཆུང་། ཆ་ལ་ཟ་ཡ་རེད་པུ་ར་དེ། འདི་ཞིམ་ཟ་ཡ་རེད་ཚང་མ། ངོ་འདི་ཞིམ། ངོ་། ཞིམ་ལོས། སྙོམས་པར་དེ། ཞིམ་རེད། ཨ་ལེ། ཉ། ཨ་ཅག་ཅིག་དེ་བཞག་བཞག་ར། ཨ་ཅག་ཅིག་ཨ་ཅག་ད་ལྟ་སློབ་གྲྭ་སླེབས་རྒྱུ་རེད། མེ་ཏོག་ཞིམ་པོ་རེད། ཞིམ་པོ་རེད། འདུག་ལེ། ཨ་ནི། ཕྲུ་གུ་ལ་ནི་ཅི་ཀིན་པི་ཙ་ཞིག་མངགས་ཡིན་པ། ཚང་མ་ཌི་ཡར་ཀེ་ཧྥེ་ཉོས་ཡིན། པི་ཙ་ཞིག་མངགས་ཡིན་ཅི་ཀིན། པི་ཙ་འདི་གང་འདྲ་ཞིག་འདུག་ཅིག་བལྟས་འོང་ར། ཤེ། འདི་ཞིམ་པོ་རེད། འདུག་ཞིམ་པོ་རེད། ཝའོ་དེ་པི་ཙ་དེ་སྐོན་ཅིན་ད། ཏན་ཏན་དེ། ཅི་ཀིན་པི་ཙ། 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 ཡ། ཨོ་ཁེ། ཨོ་ལགས་སོ། ཨོ་ཟ་ཡ་ར་ཡང་། ཨོ་ཟ་ཡ་ར་སྙོམས་པ་རོ། ཨོ་ཞིམ་པོ་རེད་ལ་ར་འདུག་ནས། ཞིམ་པོ་དེ་བུ་ཆུང་། ཞིམ་པོ་རེད་ལ་ར་བྱས་ནི། སྙོམས་པ་རོ། སྙོམས་པ་རོ། པི་ཙ། འདི་བྱས་ལ་འདི་བྱས། ཨ་རེ་ཕེ་རེན་ཆི་ཕ་རའི། ཕེ་རེན་ཆི་ཕ་རའི། པི་ཙ་ཁོང་པ། ཊོ་མ་ཊོ་ཀེ་ཆབ་ཡིན་ཅེ་དཔེ་མང་པོ་སྤྲད་ཤག་ཡ་ད་ད་རེས་ཡུན་རིང་པོ་རྗེས་ལ་ཟ་ཡིན་ཅེ། ཨ་མ་པི་ཙ་ལ་འདི་མ་བླུགས་ར། གང་གི། སབ་ཇི་མ་བླུགས་ར། སབ་ཇི་མང་པོ་མེད་དེ་ཅི་ཀིན་པི་ཙ་སབ་ཇི་མང་པོ་མེད། ཨོ་ལོ་ཤི་སོ། ལ་ཡ་ལ་ཡ་ལོ་པ་ལ་ཡོ་ཡོ་དེ་ནི་མེ་ཏོག་ལོ་པ་ལ་ཡོ། ཨ་ཡ་ལ་ཡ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 ། དེ། ཉམས་པ་རེད། མི་འདུག་ ཨོ་ཡ། ད་པི་ཙ་ཟ་པི་ཙ་ཟ་ལོ། ཨ་མས་པི་ཙ་ཅིག་ཏོག་ཨ་མས་ཊེསི། པི་ཙ་འདི་ཀེ་ཧྥེ་ལ་ཡོད་ར། ཀེ་ཧྥེ་ལ། འདི་ལ་སབ་ཇི་བླུགས་ཏེ། སབ་ཇི་འདི་སི་ཟ་བ་མེད་དོ། ཞིམ་པོ་འདུག་ཅིས་པའི་ཏག་ཏག་རེད། ཌི་ཡར་ཀེ་ཧྥེ་ལ་དེ་པི་ཙ་དང་བར་གར་དང་ཚང་མ་རག་ཡོད་འདུག་ད་ལེ། ཀོ་ལི་གྷལ་མི་མང་ཚོ་ནི་མཉམ་ཞུགས་བྱེད་རོགས་གྱིས། པི་ཙ་ཞིམ་པོ་འདུག་ཡ་ཡ། ལགས་སོ། Okay. Okay. Done, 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 done. See you now. See you now. Okay, bye. ཨོ་ཨ་ནི་ཌི་ཡར་ཀེ་ཧྥེ་ལ་དེ་ཀོརན་ཌོག་པའི་རག་གི་འདུག་ལ་ཡིན་དེ་འདི་སྟོན་དྲན་པ་བྱེད་ཤི། ཝའོ། ཡ། ཟེར་གི་སུ། འདི། འདི་བར་གར་ཁྱོད་ཡ་མ་ཡིན། ཡ། ཨོ་ལགས་སོ། ཨ་ནི་བརྙན་ཐུང་འདི་ག་རང་ཙམ་བྱ་གི་རེད་པ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལབ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།